ད་ང་ཚོ་ཀརྨ་བཀའ་བརྒྱུད་ཀྱི་ཆོས་ཚོགས་ཁེ་ན་ཌ་ནང་ལ་ཡོད་པའི་དགུ་གི་ངོས་ནས་ཨ་ནི་ཐུན་མོང་གི་འདས་པའི་ལོ་མང་པོའི་རིང་ལ་གསོལ་འདེབས་ཞུས་པ་ནང་བཞིན། ད་ལོ་དཔལ་རྒྱལ་དབང་པོ་ཀརྨ་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་ཁེ་ན་ཌ་ལ་ཆིབས་བསྒྱུར་གནང་ཡག་གི་ཞལ་བཞེས་ཐོབ་པ་རེད། དེ་ནས་དེ་ཡང་སྤྱི་ཟླ་5་པའི་ཚེས་29་ནས་སྤྱི་ཟླ་6་པའི་27་བར་དུ་ལ། དེ་ནས་ཊོ་རོན་ཊོ། ཀལ་གྷ་རི། ཝེན་ཀུ་ཝར་འདུག་ཆིབས་བསྒྱུར་གནང་གི་ཡོད་རེད། ད་དེ་གི་ནང་ལོགས་ནས་ང་རང་ཚོ་ས་གནས་ཊོ་རོན་ཊོ་གི་མཛད་རིམ་དེ་ངས་དེ་རིང་འདུག་སེ་མར་ཅིག་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་སྤྱི་ཟླ་5་པའི་ཚེས་31་ཉིན་མོ་དེ་ལ་ད་ལྟ་ཊོ་རོན་ཊོ་མཐོ་རིམ་སློབ་གྲྭ་རང་གི་ངོས་ནས་གོ་སྒྲིག་ཞུས་ནས་མ་གི་ལ་ཨ་ནི་བཀའ་སློབ་གནང་ཡ་ཅིག་ཡོད་རེད། ཨ་ནི་སྤྱི་ཟླ་6་པའི་ཚེས་1་ཉིན་མོ་དེ་ལ་ང་ཚོ་ཀརྨ་བསོད་ནམས་དར་རྒྱས་གླིང་གིས་གོ་སྒྲིག་ཞུས་པའི་གི་ནང་བསྟན་བརྒྱུད་པ་གསུམ་གྱི་བགྲོ་གླེང་ཚོགས་ཆེན་ཟེར་ཡ་ཅིག་ང་ཚོས་ལོ་རྟག་པར་ཐུགས་སུ་གོ་སྒྲིག་ཞུ་གི་ཡོད་རེད། ད་ལོ་ད་རྒྱལ་དབང་ཀརྨ་པ་འདི་ཆིབས་བསྒྱུར་གནང་བ་སྟབས་བསྟུན་ནས་ང་ཚོས་དེ་བགྲོ་གླེང་དེ་ཨ་ནི་མཐོ་རིམ་སློབ་གྲྭ་རང་གི་ཚོགས་ཁང་ནང་ལོགས་ལ་ཐུགས་སུ་གོ་སྒྲིག་ཞུས་ཡོད། དེ་ཡང་ཆུ་ཚོད་9་དང་ཕྱེད་ཀ་ནས་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ནས་ཨ་ནི་ཉིན་གུང་ཆུ་ཚོད་12་བར་དུ་ལ་ཐུགས་སུ་ཡིན། ཨ་ནི་སྤྱི་ཟླ་6་པའི་ཚེས་2་དང་3་། གཟའ་པ་སངས་དང་སྤེན་པ་དེ་ང་ཚོ་ཀརྨ་ཀམ་ཚང་ཆོས་ཚོགས་ཐུན་མོང་ནས་ཐུགས་སུ་གོ་སྒྲིག་ཞུ་གི་ཡོད་རེད། དེ་ད་ལྟ་ང་ཚོའི་CNE ཨེག་སི་བི་ཤན་ཟེར་ས་ས་ཆ་དེ་ལ་ཐུགས་སུ་གོ་སྒྲིག་ཞུ་གི་ཡོད་རེད། དེ་ནས་དེ་ད་གཟའ་པ་སངས་ཉིན་མོ་དེ་ལ་ཞོགས་ཀས་དང་དགོང་དག་རྒྱལ་དབང་ཀརྨ་པ་མཆོག་ནས་ནང་པའི་ལྟ་སྤྱོད་དང་འབྲེལ་བའི་གཞི་ལམ་འབྲས་གསུམ་གྱི་གསུང་ཆོས་ཟེར་ཐུགས་སུ་མཛད་རིམ་ནང་ཐུགས་སུ་འཁོད་ཡོད་རེད། དེ་ཡང་ད་ང་ཚོས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གཞི་ལ་བཞག་པའི་དེ་ནི་ནང་ཆོས་གཞི་ལམ་འབྲས་གསུམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་འདུག་གནང་ཡ་རེད་ཤག་ཨ་ནི་གཟའ་སྤེན་པ་ཉིན་མོ་ལ་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་11་ཕྱེད་ཀ་བར་དུ་སྒོམ་དང་འབྲེལ་བའི་གི་གསུང་ཆོས་གནང་ཡ་རེད་འདུག་ཉིན་གུང་རྒྱབ་ལོགས་ཆུ་ཚོད་2་ནས་4་པ་བར་དུ་ལ་འཕགས་པ་འཇམ་པའི་དབྱངས་ཀྱི་བཀའ་དབང་གནང་ཡ་རེད་ཤག་ཞུ་ཡ་ཡིན། དེ་ནི་དེ་ཡང་ཅིག་གསུང་ཆོས་དེ་ཚོ་ཆ་ཚང་རྒྱལ་དབང་ཀརྨ་པ་མཆོག་ནས་བོད་སྐད་ནང་འདུག་གསུང་གནང་གི་ཡོད་རེད། དེ་དབྱིན་ཇི་སྐད། རྒྱ་སྐད། ཝེ་ནེ་མི་སི་སྐད་སྒང་ལ་ད་འདུག་བསྒྱུར་གནང་གི་ཡོད་རེད། དེ་ནས་ད་དེ་གི་ཕྱག་འཁྱེར་གཟིགས་ཡ་དེ་ཚོ་ཚང་མ་ང་ཚོས་ད་ལྟ་དྲ་རྒྱ་ནང་ལ་འདུག་གོ་སྒྲིག་ཞུས་ཡོད་རེད། ཀརྨ་པ་ཁེ་ན་ཌ.org ཟེར་ཡ་གཅིག་དང་། དེ་ནས་ངོ་དེབ་ཀྱི་ཐོག་ལ་ཀརྨ་པ་ཁེ་ན་ཌ་ཟེར་ཡ་དེ་གཉིས་གང་རུང་གི་ཐོག་ནས་འདུག་རྟོགས་ཆོག་གི་ཡོད་རེད། ད་ཡིན་ནའི་འདི་ང་དམིགས་བསལ་ཞུ་ཡ་གཅིག་ལ་ང་རང་ཚོ་གཅིག་བོད་པའི་ནང་ལོགས་ལྷག་པར་དུ་ཅིག་དགུང་ལོ་བགྲེས་པ་རྣམས་ཀྱིས་ད་དྲ་རྒྱ་གི་ཐོག་ནས་རྟོགས་མ་ཐུབ་མཁན་དེ་འདྲའི་ཕལ་ཆེར་མང་པོ་ཡོད་ཡིན་ས་རེད། དེ་འདྲ་ཡིན་དུས་ད་ཅིག་རྒྱལ་དབང་ཀརྨ་པ་མཆོག་ལ་ཕྱི་རྒྱལ་གྱི་སློབ་མ་དེ་ཚོའི་ནང་ལོགས་ནས་ཡང་ཅིག་དད་འདུན་བྱེད་མཁན་མང་པོ་ཡོད་པ་ཡིན་ཙང་། ཨ་ནི་ཊི་ཀེ་ཊི་དེ་ཚོ་ད་ལྟ་གང་མགྱོགས་པར་འདུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་དེ་འདྲའི་ཅིག་དྲ་རྒྱའི་སྒང་ནས་ད་ལྟ་ཕྱག་འཁྱེར་གཟིགས་མ་ཐུབ་མཁན་དེ་འདྲ་ཡིན་ན། ང་ཚོ་དགོན་པའི་གི་ངོས་ནས་འདི་ལ་ལས་ཁུངས་བཙུགས་མི་བཞག་ནས་འདུག་ཞབས་ཕྱི་ཞུ་ཡག་གི་གོ་སྒྲིག་ཞུས་ཡོད་རེད། དེ་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ནས་ཉིན་དགོང་དག་ཆུ་ཚོད་8་པ་བར་དུ་ལ་འདུག་འདི་ལ་ཞབས་ཕྱི་ཞུ་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ཅིག་ཕྱག་འཁྱེར་དེ་ཚོ་ཡིན་ན་ཡང་སྒོར་མོ་50་ནས་བྱས་ནས་འདུག་གཟིགས་ཡ་ཡོད་རེད་ཞུ་ཡ་ཡིན། དེ་ནས་སྤྱི་ཟླ་6་པའི་ཚེས་པ་4་དེ་ང་ཚོས་ད་གོ་སྒྲིག་ཚོགས་ཆུང་གི་ངོས་ནས་དམིགས་བསལ་གྱི་གངས་ལྗོངས་ཆོས་ལྡན་གླིང་ལ་འདུག་མཛད་རིམ་དེ་འདུག་ཕུལ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།